རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། བཀྲ་ཤིས་བདེ་ལེགས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ནད་བཅོས་ཉམས་ཞིབ་དང་སེམས་ཁམས་འཕྲོད་བསྟེན་སྡེ་ཚན་ནས་གོ་སྒྲིག་ཞུས་པའི་གསོ་རིག་སྨན་པའི་ཉམས་མྱོང་གླེང་སྟེགས་ཀྱི་ཚན་པ་དེ་ལ་དེ་རིང་ང་ཚོ་ཧུན་སུར་ཡན་ལག་སྨན་ཁང་གི་སྨན་པ་རྟ་མགྲིན་བཟང་མོ་ལགས་ཕེབས་ཡོད། ཨ་ནི་སྨན་པ་ལགས་ལ་མཚོན་ན་མི་ལོ་ཧྲིལ་པོ་27་ཙམ་ནད་པ་བཅོས་པའི་ཉམས་མྱོང་ཡོད་པ་དང་། ད་སྨན་པ་ལགས་འདྲ་ཅིག་མཚོན་ན་ནད་པ་མང་པོ་གཟིགས་ཡོད་རེད། ད་ནང་བཞིན་གྱི་ན་ཚ་མང་པོ་ཞིག་བཅོས་ཡོད་རེད། ཨ་ནི་དེ་རིང་ང་ཚོ་དུས་ཚོད་དང་སྟབས་བསྟུན་ནས་མོ་ནད་རླུང་འཚབ་ཀྱི་སྐོར་ལ་བཅར་འདྲི་མདོར་བསྡུས་ཅིག་ཞུ་ཡ་ཡིན་པས། ཨ་ནི་ཐོག་མ་སྨན་པ་ལགས་ཀྱིས་ང་ཚོ་གི་རེ་སྐུལ་ཞུ་བ་ནང་བཞིན་གྱི་དང་ལེན་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ཨ་ནི་སྨན་པ་ལགས་ང་ཚོ་འགོ་ཚུགས་ཤག་འགྲིག་རེད། ཨ་ནི་སྨན་པ་ལགས་ད་ང་རང་ཚོ་གསོ་བ་རིག་པའི་གཞུང་ནང་ལ་ཤོད་ར། འདི་མོ་ནད་ལ་སྤྱི་ཡོངས་ནས་དབྱེ་བ་ཕྱེ་སྟངས་འདྲ་བྱས་ན། ཁྲག་འཚབ་དང་རླུང་འཚབ་ལབ་ནས། ད་ང་རང་ཚོ་དེ་རིང་བརྗོད་གཞི་དེ་རླུང་འཚབ་ཡིན་དུས། སྨན་པ་ལགས་ཀྱིས་སྤྱི་བཏང་གི་ད་གཞུང་ཁོ་རང་ནང་ནས་རྒྱས་པོ་གསུངས་ཡོད་ར། སྨན་པ་ལགས་ཀྱི་ཉམས་མྱོང་ནང་ལ་ཨ་ནི་རླུང་འཚབ་ཀྱི་རྒྱུ་རྐྱེན་གཙོ་བོ་འདྲ་བོ་ཅིག་ག་རེ་གཟིགས་ཡོད་ན། ཐོག་མ་དེ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ངེད་ཀྱི་བརྗོད་གཞི་དེ་མོ་ནད་རླུང་འཚབ་ཀྱི་ཐོག་ལ་ཡིན་པ་ཡིན་དུས། ཨ་ནི་ངེད་ཀྱི་དང་པོ་དེ་ལ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམ་སོང་ར། ཨ་ནི་ང་ཚོ་བུད་མེད་ཀྱི་ལུས་ཀྱི་གྲུབ་ཆ་དེ་ནི་བུ་དང་འདྲ་གི་མ་རེད། ཨ་ནི་བུད་མེད་ཚོ་ལ་ནི་ཕ་མའི་ཁུ་ཁྲག་གཉིས་ཀྱི་ས་བོན་དམར་པོའི་གི་ཆ་དེ་མང་བ་ལས་གྲུབ་པ། ཨ་ནི་ཨ་མ་ཆགས་ཡས་ཀྱི་ནུས་པ་ཨ་ནི་མངལ་དང་ནུ་མ་ལྷག་ག་དང་ཨ་ནི་ཐོད་པ་ཡོད་པ་སོང་ཙང་ཨ་ནི་ནད་ན་ཚ་དེ་ཡང་མང་ང་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་བུ་མོ་ལོ་དར་ལ་བབས་ཏེ་ཨ་ནི་རང་ལོ་12་ནས་50་གི་བར་ལ་ཨ་ནི་ཟླ་ཁྲག་ལབ་ནས་ཟླ་བ་རེ་ལ་བབས་པའི་ཨ་ནི་ཟླ་མཚན་ལབ་ཅིག་ཡོད་རེད། ཨ་ནི་མོ་ནད་དེ་འབྱུང་བའི་རྒྱུ་རྐྱེན་གཙོ་བོ་དེ་མངལ་དང་ཨ་ནི་ཟླ་མཚན་དེ་ལ་ཨ་ནི་ཟས་སྨན་ལ་ལོག་པ་དང་ཨ་ནི་སྤྱོད་ལམ་ཉལ་པོ་བྱེད་དྲགས་པ། ཨ་ནི་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཟས་སྤྱོད་འཁྲུགས་པ་དང་ཨ་ནི་ཟླ་མཚན་བབས་དུས་མངལ་དུ་བཙོག་པ་ཤོར་བ་དང་དེ་འདྲ་ལ་བརྟེན་བྱས་རོ། ཨ་ནི་མོ་ནད་རླུང་འཚབ་དང་ཨ་ནི་ཁྲག་འཚབ་ལབ་དེ་ན་གི་ཡོད་རེད། ཨ་ནི་ཟླ་མཚན་ཆུ་སེར་རླུང་གིས་བྱས་པ་ལས་ཨ་ནི་མོ་ནད་ཁྲག་འཚབ་དེ་ཡོང་གི་ཡོད་པ་དེ་ནི་མོ་ནད་ཁྲག་འཚབ་དེ་བུ་མོ་ལོ་དར་ལ་བབས་པ་ལོ་12་ནས་50་ཟླ་མཚན་བརྒྱབ་བསྡད་པའི་སྐབས་སུ་ཨ་ནི་མང་བ་ཡོང་གི་ཡོད་རེད། ཨ་ནི་མོ་ནད་རླུང་འཚབ་ལབ་ཡ་དེ་ཨ་ནི་མོ་ནད་ཁྲག་འཚབ་དུས་སུ་བཅོས་མ་ཐུབ་པ་དང་ཨ་ནི་རྙིང་པ་ཆགས་ནས་ཨ་ནི་རླུང་དང་བསྡོངས་ཏེ་ཨ་ནི་རླུང་འཚབ་དེ་ཡོང་གི་ཡོད་རེད། ཨ་ནི་མོ་ནད་རླུང་འཚབ་དེ་ཨ་ནི་བུད་མེད་ལོ་ན་རྒས་པའི་རིགས་ལ་མང་ང་ཡོང་གི་ཡོད་རེད། ཨ་ནི་ལོ་50་ཡས་མས་ལ་ཨ་ནི་ཟླ་མཚན་ཆད་པའི་དུས་ཚོད་དང་ཨ་ནི་ཟླ་མཚན་ཆད་ལ་ཉེ་བའི་སྐབས་སུ་ཨ་ནི་མང་ང་ཡོང་གི་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སེ། ཨ་ནི་སྨན་པ་ལགས་དེ་ད་ལྟ་རླུང་འཚབ་དེ་གཙོ་བོ་དེ་ཟླ་མཚན་ཆད་པའི་གི་གནས་སྐབས་དང་ཆད་ཚར་བའི་གཞུག་གུ་ལ་ཡོང་གི་ཡོད་ར། ཡིན་དེ་དུས་ཨ་ནི་དེ་རིགས་ཀྱི་ནད་པ་ད་མང་པོ་ཞིག་བསྟེན་གཏུག་བྱེད་པ་ཕེབས་ཀྱི་ཡོད་ར། སྨན་ཁང་ལ། ཨ་ནི་སྨན་པ་ལགས་ཀྱིས་ན་ཚ་ནད་པ་དེ་ཚོ་གི་དབྱེ་བ་ག་འདྲས་འདྲ་བོ་ཞིག་ཕྱེ་གི་ཡོད་ན་ར། ཨ་ནི་ཁོང་ཚོ་ལ་ནད་རྟགས་ག་འདྲས་འདྲ་བོ་ཡོང་གི་འདུག་ཨ་ནི་མང་ང་དེ་ར། ད་ནད་རྟགས་མང་ང་དེ་ག་འདྲས་འདྲ་བོ་ཞིག་ཡོང་གི་ཡོད་ན་འོ་དེ་གསུང་རོགས། ལགས་ལགས། ཨ་ནི་བོད་ཀྱི་གསོ་བ་རིག་པའི་ནང་ལ་ཨ་ནི་མོ་ནད་ཀྱི་དབྱེ་བ་དེ་ལ་དཔེ་མང་པོ་གསུངས་ཡོད་རེད་ར། ཨ་ནི་ཁྲག་འཚབ་རླུང་འཚབ་ལས་གྱུར་པའི་ཨ་ནི་མོ་ནད་སྤྱི་དང་ཨ་ནི་བྱེ་བྲག་གི་དབྱེ་བ། ཨ་ནི་ཕལ་པའི་གི་དབྱེ་བ་ལ་ནི་དབྱེ་བ་ཁག་40་གསུངས་ཡོད་རེད། ཨ་ནི་མོ་ནད་བྱེ་བྲག་གི་དབྱེ་བ་དེ་ལ་ནི་མོ་ནད་མངལ་ནད་ལས་གྱུར་པའི་ཨ་ནི་རླུང་ལས་གྱུར་པའི་མངལ་ནད། མཁྲིས་པ་ལས་གྱུར་པའི་མངལ་ནད། ཨ་ནི་ཁྲག་ལས་གྱུར་པའི་མངལ་ནད། འདུས་པ་ལས་གྱུར་པའི་མངལ་ནད་ལ་ནི་མངལ་ནད་རིམ་པ་ལྔ་ཙམ་དང་། ཨ་ནི་ཁྲག་འཚབ་ལས་གྱུར་པའི་ཨ་ནི་དབྱེ་བ་དེ་ལ་ཨ་ནི་གློ་བ་ལ་བྱེར་བའི་ཁྲག་འཚབ། སྙིང་ལ་བྱེར་བའི་ཁྲག་འཚབ། མཆིན་པ་ལ་བྱེར་བའི་ཁྲག་འཚབ། ཨ་ནི་མཆེར་པ་ལ་བྱེར་བའི་ཁྲག་འཚབ། མཁྲིས་པ་ལ་བྱེར་བའི་ཁྲག་འཚབ། མཁལ་མ་ལ་བྱེར་བའི་ཁྲག་འཚབ། ཨ་ནི་རྒྱུ་མ་ལ་བྱེར་བའི་ཁྲག་འཚབ་བྱས། ཨ་ནི་འོ་འཚབ་དང་ནུ་འཚབ། ཨ་ནི་ཁྲག་འཚབ་འགོར་བ་ལ་ནི་དབྱེ་བ་10་ཡོད་རེད། ཨ་ནི་རླུང་འཚབ་དེ་ལ་རོ་ཨ་ནི་ཟླ་མཚན་དང་ཆུ་སེར་རླུང་གིས་ཨ་ནི་ལུས་ཀྱི་མགོ་ལ་བྱེར་བའི་རླུང་འཚབ་དང་། རུས་པ་ལ་བྱེར་བའི་རླུང་འཚབ་དང་། སྙིང་ལ་བྱེར་བའི་རླུང་འཚབ་དང་། མཁལ་མ་ལ་བྱེར་བའི་རླུང་འཚབ། ཕོ་བ་ལ་བྱེར་བའི་རླུང་འཚབ། རྒྱུ་མ་ལ་བྱེར་བའི་རླུང་འཚབ་ལ་ནི་དྲུག་ཡོད་རེད། ཨ་ནི་ཟླ་མཚན་དང་ཆུ་སེར་རླུང་གིས་སྦྲིད་པ་ལ་ནི་མངལ་སྐྲན་ལ་ནི་ན་ཚ་ཁག་ཅིག་ཡོད་རེད། ཨ་ནི་མངལ་གྱི་ནང་ལ་སྐྲན་ནད་ཆུ་བུར་ཅན་ཆགས་པ་དང་། ཨ་ནི་ཁྲག་རོ་སྦྲིད་པ་ལ་བརྟེན་ནས་ཨ་ནི་སྐྲན་གྱི་ སྐྲན་ནད་སྐྲན་འབུ་ལབ་ཅིག་བྱ་རོགས། ཨ་ནི་མངལ་ཁ་ཆུད་པ་ལ་བརྟེན་ནས་ཨ་ནི་སྐྲན་ནད་བེམ་པོ། ཨ་ནི་རྨེན་བུ་རྒྱས་པ་ལ་བརྟེན་ནས་ཨ་ནི་རྨེན་སྐྲན། ཨ་ནི་ཤ་རྨེན་རྒྱས་པ་ལ་བརྟེན་ནས་ཨ་ནི་ཕོ་སྐྲན་ནག་པོ། ཁུ་བའི་གི་རྩ་དང་ཨ་ནི་མངལ་གྱི་རྩ་ལ་ཨ་ནི་དོ་ཕོག་ཕྱིན་པ་ལ་བརྟེན་ནས་ཨ་ནི་རྩ་སྐྲན། ཨ་ནི་ཁུ་ཁྲག་རོ། མར་ཁུ་བ། བུའི་ཁུ་བ་རོ། ཨ་ནི་བུ་མོའི་མངལ་ལ་ལྷག་པ་ལ་བརྟེན་ནས་ཨ་ནི་ས་བོན་སྐྲན། ཨ་ནི་ཁྲག་སྐྲན་ཟ་ཁུ་ལ་ནི་སྐྲན་ནད་ཀྱི་རིགས་དེ་རྣམ་པ་དགུ་གི་ཐོག་ནས་དབྱེ་ཡ་ཡོད་རེད། ཨ་ནི་དེ་ག་ནང་བཞིན་མངལ་གྱི་སྲིན་གྱི་དབྱེ་བ་གཉིས་ཡོད་རེད། ཨ་ནི་སྲིན་འབུ་ལངས་པ་ཨ་སུ་ལི་དང་སྲིན་འབུ་འཕྲོད་པ་མ་རུ་ཙེ་ལ་ནི་གཉིས་ཡོད་རེད། ཨ་ནི་དེ་གའི་ཚང་མ་བསྡོམས་དུས་ཨ་ནི་མོ་ནད་བྱེ་བྲག་དབྱེ་བ་དེ་ལ་ཨ་ནི་32བྱས། ཨ་ནི་མོ་ནད་ཕལ་པ་དེ་ལ་བརྒྱད་ཡོད་རེད། ཨ་ནི་དང་པོ་དེ་ལ་ཨ་ནི་མཚན་མའི་ནད་དེ། ཨ་ནི་བུ་མ་ཕྱིན་པ་ལབ་དུས་ཨ་ནི་ཕྲུ་གུ་གཤིན་པོ་དང་གསོན་པོ་ག་འདྲ་ཞིག་ན་གང་ཅི་སྐྱེ་མ་ཐུབ་པ་ཆགས་ཡ་དང་། ཨ་ནི་སྐྱེ་མ་རན་གོང་ནས་མགོ་མཇུག་ལོག་ཡ་བྱས། དེ་ལ་མགོ་མཇུག་ལོག་པ་བྱས། རོགས་མ་ཕྱིན་པ་ལབ་དུས་ཨ་ནི་བུ་རོ་མར་མ་ཐོན་ནས་ཨ་ནི་ན་ཚ་ཡོང་གི་ཡོད་པ་དེ་འདྲ་གཅིག་བྱས། ཨ་ནི་སྣོད་ལུག་པ་ལབ་དུས་བུ་སྣོད་ལུག་པའི་རྐྱེན་གྱིས་ཨ་ནི་ན་ཚ་ཡོང་ཡ་དེ་འདྲ་བྱས་ར། ཁྲག་མ་ཆོད་པ་ལབ་དུས་ཨ་ནི་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ཨ་ནི་ཁྲག་བཀག་མ་ཐུབ་ཅིག་ཁྲག་མར་མང་པོ་ཤོར་ནས་ན་ཚ་ཡོང་སྡོད་ཡ་ཅིག་ཡོད་ར། བུད་མེད་ལ་དེ་བྱས། ཨ་ནི་ནད་ཞུགས་པ་ན་དེ་ག་ནང་བཞིན་ཨ་ནི་བླ་གཉན་ནད་སོགས་པ་ཨ་ནི་མངལ་ནང་ལ་ལྷག་པ་གི་ནད་དེ་འདྲ་བྱས། ཨ་ནི་དུག་གི་རྐྱེན་པས་ཨ་ནི་དུག་ཐབ་ཀྱི་ནད་ལ་ནི་ཕལ་པའི་ནད་དེ་ལ་ནི་བརྒྱད་བྱས་ནི་བསྡོམས་པས་ཨ་ནི་མོ་ནད་དབྱེ་བ་43ཡོད་རེད་བ། ཨ་ནི་ད་ལྟ་སྐབས་སུ་བབས་པའི་རླུང་ཚབས་སྤྱི་ཡི་ནད་རྟགས་དེ་ལ་རེད་བ། སྙིང་མི་བདེ་བ་དང་ཨ་ནི་རུས་པ་འཁོར་ཞིང་ན་ཡ། ཨ་ནི་མགོ་ཡུ་འཁོར་ཡ། ཨ་ནི་ཤ་ཡི་ཤེད་ཤུགས་ཉམས་པའི་སྣང་ཚུལ་དང་། ཤ་དང་པགས་པ་བར་ལ་ཨ་ནི་ན་ཚ་བཏང་ཡ་དང་། ཨ་ནི་ཤ་རྣམས་གཡོ་ཞིང་འབུ་ཡ་དང་། ཨ་ནི་ལུས་ཀྱི་ཡན་ལག་སྦྲིད་པ། ཨ་ནི་ཚོར་བ་ཉམས་པ། ཨ་ནི་མིག་སྦྲིད་པ། ཨ་ནི་ཤེས་པ་སྨྱོ་བ་དང་བརྗེད་ངས་ཆེ་བ། ཨ་ནི་སུན་སྣང་ཆེ་བ་དང་སེམས་པ་མ་སྐྱིད་པ། གཉིད་མི་ཁུག་པ། ཨ་ནི་ཆུ་སོ་དང་རྒྱུ་ཞབས་བསྡམས་ཤིང་ཟ་འུར་བརྒྱབ་པ། དེ་འདྲ་ཡོང་གི་རེད་ར། ཨ་ནི། འོ་དེ་འདྲ་ལགས་སོ། ནད་རྟགས་ར། ཨ་ནི་དེ་ད་ལྟ་སྨན་པ་ལགས་ནད་རྟགས་མང་པོ་ཞིག་གསུངས་སོང་། དེ་ཚོའི་ནང་ནས་ནད་པ་དེ་གའི་ལ་ནད་རྟགས་མང་ཤོས་འདྲ་བོ་ཅིག་ག་རེ་ཡོང་གི་ཡོད་ན། ནད་རྟགས་མང་ཤོས་དེ་ཨ་ནི་གཉིད་མ་ཁུག་ཡ་དང་། ཨ་ནི་ཚ་འུར་རྒྱག་ཡ་དང་། ཨ་ནི་སུན་སྣང་སྐྱེ་ཡ་དང་། ཨ་ནི་སྙིང་གཡུག་ཡ་དང་། དངངས་སྐྲག་སྐྱེ་ཡ་དང་། ཨ་ནི་སེམས་པ་མ་སྐྱིད་པ་བྱས། མང་ང་ཡོང་གི་འདུག་ར། སྨན་པ་ལགས་ནི་དྲི་བ་གསུམ་པ་འདི་རེད། ད་སྤྱིར་བཏང་གི་རླུང་ཚབས་ལ་ནི་མིང་ཁོ་རང་གི་ནི་རླུང་དང་འབྲེལ་བ་ཡོད་པ་འདྲ་ཅིག་གསུངས་དེ་དང་། ནི་སྨན་པ་ལགས་ཉམས་མྱོང་དང་གཞི་བཞག་བྱས་ན་རླུང་དང་འབྲེལ་བ་ག་འདྲས་འདྲ་བོ་ཁ་གསལ་བོ་འདྲ་བོ་བྱས་ཡོད་འདུག། མོ་ནད་རླུང་ཚབས་ལབ་ཡ་དེ་སྤྱིར་བཏང་ཟླ་མཚན་ཆད་དེ་དུས་ཡོང་གི་ཡོད་ཙང་ར། ཨ་ནི་ཟླ་མཚན་ཆད་དེ་དུས་ར། ཨ་ནི་གཟུགས་པོ་ནང་ལོགས་ལ་ཁྲག་མཁྲིས་ཚ་བའི་གི་ཤས་ཆེ་བའི་གི་ནུས་པ་དེ་མར་ཉམས་བྱས་ར། རླུང་རང་བཞིན་གྱིས་འཕེལ་ཡོང་དུས་ར། གྲང་བ་རང་བཞིན་གྱིས་འཕེལ་ཡོད་པ་ཡིན་དུས་ཨ་ནི་མོ་ནད་རླུང་ཚབས་དང་ཐད་ཀར་འབྲེལ་བ་ཆགས་ཡོད་ར། ཨ་ནི་ནད་རྟགས་འདི་མང་ཤོས་དེ་དུས་གཉིད་མ་ཁུག་ཡ་དང་། ཨ་ནི་ཚ་འུར་རྒྱག་ཡ་དང་། ཨ་ནི་སུན་སྣང་ཡོང་ཡ་དང་། ཨ་ནི་སྙིང་གཡུག་ཡ་དང་། དངངས་སྐྲག་སྐྱེ་ཡ་དང་། སེམས་པ་མ་སྐྱིད་པ་བྱས་ནས་མང་ང་ཡོང་གི་འདུག་ར། སྙིང་གི་རླུང་ཚབས་དང་འབྲེལ་བའི་ན་ཚ་དེ་མང་ང་མཐོང་ཡ་འདུག་ལབ་ཞུ་ཡ་ཡིན། ཨ་ནི་སྨན་པ་ལགས་ཀྱིས་ད་ནད་པ་དེ་ཚོ་ལ་སློབ་གསོ་རྒྱག་དུས་ར། ཨ་འདྲས་ད་སྤྱིར་བཏང་གི་ད་རླུང་ཚབས་ཀྱི་ན་ཚ་ད་བུད་མེད་ཅིག་ཡིན་ཆ་བའི་གཞུག་གུ་ལ་ད་རླུང་ཚབས་ཀྱི་དཀའ་ངལ་འདི་ད་འཕྲད་ཀྱི་ར། ཡིན་ནའི་ད་འདི་ལ་སྔོན་འགོག་འདི་དཀའ་ངལ་འདི་ར་ཆེན་པོ་མ་ཆགས་ཡའི་ཆེད་དུ་ཨ་ནི་སྔོན་འགོག་གི་སློབ་གསོ་ག་འདྲས་འདྲ་བོ་གནང་གི་ཡོད་ན། ཨ་ནི་སྔོན་འགོག་དེ་ལ་སྤྱིར་བཏང་ཨ་ནི་ནད་གཞི་འདི་ཨ་ནི་མ་ཡོང་བའི་སྔོན་ལ་གཟབ་གཟབ་བྱས་དང་། ཨ་ནི་བཅོས་ཐབས་བྱས་དེ་རེད་ར། ཨ་ནི་གཙོ་བོ་རླུང་འཕེལ་གྱི་ཟས་སྤྱོད་དེ་སྤང་དགོས་པ་རེད། ཨ་ནི་ཁ་ཟས་རོ་ཁ་བ་དང་ནུས་པ་ཡང་བ་དང་རྩུབ་པའི་རིགས་དེ་བསྟེན་རྒྱུ་ཡོད་མ་རེད། དཔེར་ན་ཆ་བཞག་ན་ཚལ་ཁག་ཏིག་རིགས་དང་། ཨ་ནི་སྔོ་ངད་ལྗང་ཁུ་གི་རིགས་ཉུང་ཉུང་བསྟེན་དགོས་ཀྱི་རེད། ཨ་ནི་ཆུ་གྲང་མོའི་རིགས་དང་། ཨ་ནི་ཚིག་ཇ་བསྟེན་ཚོ་རླུང་སློང་ཡས་ཀྱི་ཨ་ནི་རྐྱེན་ཆགས་དུས་ར། ཨ་ནི་འདི་ཚོ་བེད་སྤྱོད་མང་པོ་གཏང་རྒྱུ་ཡོད་མ་རེད་ལབ་ཡིན་ར། ཨ་ནི་སྤྱོད་ལམ་འདི་ལ་ཨ་ནི་ཁ་ལག་དྲོད་བཅུད་ལྡན་པ་བསྟེན་ཡ་དང་། ཨ་ནི་སེམས་པ་སྐྱིད་པོ་བསྡད་ཡ་དང་། ཡིད་འོང་གྲོགས་ལྡན་པ་བསྟེན་ཡ་དང་། ཨ་ནི་གཟུགས་པོ་ངལ་གསོ་བརྒྱབ་སྟེ་ལྷོད་ལྷོད་བྱས་ནས་བཞུགས་ཡ་དང་། གཉིད་དུས་ཐོག་ཏུ་ཁུག་ཡ་འདི་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་དེ་མ་ཟད་ཆུང་དུས་སུ་ཨ་ནི་འཁྲིག་སྤྱོད་དྲག་པ་སྤང་ཡ་དང་། ཨ་ནི་མཚན་མ་གཙང་མ་ཉར་ཡ་དང་། ཨ་ནི་ང་ཚོ་ནེབ་ཀིན་ལབ་ནས་འདོམ་ཤོག་ཚོ་བེད་སྤྱོད་གཏང་དགོས་ར། དེ་ཚོ་གཙང་མ་བེད་སྤྱོད་གཏང་ཡ་གལ་ཆེན་པོ་རེད། གང་ཡིན་ཟེར་ན་དེ་འདྲའི་རྐྱེན་གྱིས་ཨ་ནི་ཁྲག་ཚབས་ན། ཁྲག་ཚབས་དེ་བཅོས་མ་ཐུབ་པའི་དབང་གིས་ཨ་ནི་རླུང་ཚབས་ལ་འགྱུར་འགྲོ་གི་ཡོད་པ་ཡིན་དུས། དེ་ཚོ་ཚང་མ་ ཏག་ཏག་གནང་དགོས་དཔེ་གལ་ཆེན་པོ་རེད། ཨ་ནི་སྨན་གྱི་ཐོག་ནས་ཞུས་པ་ཡིན་ན་ར་ཨ་ནི་མང་ཆེ་ད་རླུང་གནོན་ཡས་ཀྱི་རླུང་སྨན་བཏང་ན་ཕན་པོ་འདུག་ར། དཔེར་ན་བི་མ་ལ་དང་ཨ་ནི་ཨ་གར་བརྒྱད་པ་དང་ཨ་ནི་ཨ་གར་བརྒྱད་པ་སྒང་ལ་སེ་འབྲུ་ལྔ་པ་སྤྲད་པ་དང་ཨ་ནི་སྲོག་འཛིན་11་དང་ཨ་ནི་རིན་ཆེན་རིལ་བུ་གི་ཐོག་ནས་ཞུ་བ་ན་ནི་རིག་འཛིན་ཙུ་རུ་ཏ་ཞེས་དང་རཏྣ་ས་བྷྱ་དང་མང་སྦྱོར་དང་གྲང་སྦྱོར་ཚོ་ཕན་པོ་ཡོང་གི་འདུག་ར། ཨ་ནི་དེ་ག་ནང་བཞིན་ད་གཟུགས་པོ་ནང་ལ་ཁྲག་མཁྲིས་ཚ་བའི་གི་སྟོབས་དེ་ཟད་བྱས་ནི་བད་རླུང་རང་བཞིན་དེ་ཤུགས་ཆེན་པོ་འཕེལ་ཡོང་དུས་ནི་གཟུགས་པོ་གི་སྟོབས་ཉམས་བྱས་ད་ལོ་ནད་ལོ་གི་ཆ་ནས་ཀྱི་རྒན་འཁོགས་ཆགས་བསྡད་དུས་སྐབས་སུ་ར་ཨ་ནི་གཟུགས་པོ་སྟོབས་རྒྱས་ལ་ཨ་ནི་སྐུལ་འདེད་དང་ཟླ་དུས་བྱས་ཟླ་ཤེལ་བྱས་ཨ་ནི་དྭངས་གཙོ་བྱས་ར་ཨ་ནི་དེ་ཚོ་བཏང་ན་ནི་ཡག་པོ་འདུག་ལབ་ནས་ཞུ་ཡ་ར། ཨ་ནི་ད་ག་ནང་བཞིན་འདི་མཉམ་དུ་ར་དཔྱད་ཀྱི་ཐོག་ནས་ཨ་ནི་ཆུ་ཚ་བའི་གི་དྲོད་དུགས་བྱེད་ཡས་དང་ཨ་ནི་གཟུགས་པོ་ལ་སྣུམ་གྱི་བསྐུ་མཉེ་བྱེད་ཡས་དང་ཨ་ནི་ཛ་ཏི་བདུག་པ་བྱུག་ཡས་དང་ཨ་ནི་མེ་བཙའ་རྒྱག་ཡས་དེ་འདྲ་བྱས་པ་ནས་ཨ་ནི་ནད་པ་ལ་ཕན་པོ་ཡོང་གི་འདུག་ལགས་སོ། ཨ་ནི་སྨན་པ་ལགས་ཀྱིས་དེ་དག་སྔོན་འགོག་དང་མཉམ་དུ་ལ་དེ་སྨན་བཅོས་ཀྱི་སྐོར་དེ་རྒྱས་པོ་ཞིག་གསུངས་སོང་ར། ཨ་ནི་ད་ང་ཚོ་དྲི་བ་མཐའ་མ་དེ་འདི་ཡིན། ད་སྨན་པ་ལགས་ཀྱིས་འདི་རླུང་འཚབ་ཀྱི་རིགས་ཀྱི་ནད་པ་མང་པོ་ཞིག་བཅོས་ཡོད་ར། ཨ་ནི་དེ་གའི་གི་ནང་ནས་ད་གསོ་བ་རིག་པ་གི་སྨན་གྱིས་ཕན་པའི་གི་ཨ་ནི་ནད་པ་གཟེངས་སུ་ཐོན་པ་གསུམ་གྱི་ལོ་རྒྱུས་གསུང་ཐུབ་རམ། སྤྱིར་བཏང་ར་ལོ་རྒྱུས་དམིགས་བསལ་དེ་འདྲ་གང་ཡང་ཞུ་ཡས་མེད་ར། ཨ་ནི་རླུང་འཚབ་འདི་ཨ་ནི་སྤྱིར་བཏང་ང་རང་ཉི་མ་རྒྱལ་ས་ནང་ལ་བསྡད་དུས་སྐབས་སུ་མང་ང་མཐོང་ཡ་འདུག་ལབ་ནས་ཞུ་ཡ་ར། ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལ་རླུང་འཚབ་ན་མཁན་ཏོག་ཙམ་ཉུང་ཉུང་འདུག་ཨ་ནི་ངེད་ཀྱི་ཉམས་ཞིབ་ལ་ག་རེ། ང་ཚོ་ཕོམ་ཤོག་ཞིག་རྒྱག་ནས་བསྐུར་ཡ་ཡོད་དེ། བསྐུར་ཡོད་ཀྱི་རེད། དྲན་པ་བརྟན་པོ་མི་འདུག་ར། ཨ་ནི་སྤྱིར་བཏང་རླུང་འཚབ་འདི་ར་བུ་མོ་ག་འདྲས་ཡིན་པ་ཡིན་ན་ནི་ནད་རྟགས་མང་ཉུང་ལ་མ་བལྟས་པ་ཏོག་ཙམ་ཏོག་ཙམ་ན་བསྡད་མཁན་དེ་འདྲ་འདུག་ར། བོད་པའི་ནང་ལ་ཡིན་པ་ཡིན་ནའི། ཨ་ནི་ནད་རྟགས་དེ་གཙོ་བོ་རླུང་ཤས་ཆེ་ཆུང་ལ་རག་ལས་ཀྱི་ཡོད་དུས་ར། ཨ་ནི་རླུང་འཚབ་ན་བསྡད་དུས་ད་བུ་མོ་ཟླ་མཚན་ཆད་བྱས་ར། རླུང་འཚབ་ན་བའི་སྐབས་མཚམས་ལ་ར་ཨ་ནི་སོ་སོ་གི་ད་རླུང་ལྡོག་ལེན་བྱེད་སྟངས་ལ་རག་ལས་ཀྱི་འདུག་ར། ཨ་ནི་སྐྱེ་དམན་ཁ་ཤས་ལ་ནི་ཡུན་རིང་པོ་ན་ནས་ལོ་གཅིག་ན་བསྡད་མཁན་དེ་འདྲ་དང་ཁ་ཤས་ཡང་ཟླ་བ་དྲུག་ཁ་ཤས་ཡང་ཟླ་བ་གསུམ་ནས་ན་དེ་རྗེས་ལ་མགྱོགས་པོ་དྲག་སྡོད་མཁན་དེ་འདྲ་འདུག་ར། ད་འདི་ཏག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 ་སོ་སོ་གི་ད་ལྟ་གོང་དུ་ཞུ་བ་ནང་བཞིན་ཟས་སྤྱོད་ལམ་སྟོན་ཏག་ཏག་བྱས་དང་ཨ་ནི་སེམས་ལ་ཁ་ཆེ་དོ་ཕོག་མ་བཏང་བ་དང་སེམས་ཡག་པོ་བྱུང་ཐུབ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་སྤྱིར་བཏང་གི་ཆ་ནས་ད་དེང་སང་དྲ་རྒྱ་གི་དུས་ཚོད་ཡིན་དུས་ར། ཨ་ནི་དེ་ནང་ལ་གཟིགས་ན་རང་གསལ་གསལ་ཐིང་ཐིང་མཁྱེན་ཡ་ཡོད་རེད་བ་ལགས། ལགས་སོ། ཨ་ནི་སྨན་པ་ལགས་ཐུགས་རྗེ་གནང་། ད་ལྟ་དྲི་བ་ཚང་མ་གི་ལན་འདྲ་ཞིག་ཐེབས་སོང་ར། ཨ་ནི་ད་ང་རང་འདྲ་རེད། སྨན་པ་ལས་དང་པོ་པ་ཞིག་ཡིན་དེ་དུས་ཨ་ནི་ཡང་དེ་ནི་སྦྱང་ཡ་དང་སྦྱང་ཡ་མང་པོ་ཞིག་འདུག་བསམ་གྱི་འདུག་ར། ཨ་ནི་སྨན་པ་ལགས་ང་ཚོའི་སྡེ་ཚན་གྱི་རེ་སྐུལ་ཞུ་བ་ནང་བཞིན་ད་ལྟ་གོང་དུ་ཞུ་བ་ནང་བཞིན་ཨ་ནི་གོ་སྐབས་འདི་ད་ལྟ་བཅར་འདྲི་ཞུ་ཡ་གི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ། ཐུགས་རྗེ་གནང་།